བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དང་རྒྱུད་སྨད་གྲྭ་ཚང་གཉིས་ནས་ཇི་ལྟར་གསོལ་བ་བཏབ་པ་ལྟར། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བདེ་མཆོག་ལེའུ་པའི་བཀའ་དབང་གི་སྔོན་འགྲོའི་སྟ་གོན་དབུ་འཛུགས་མཛད་གནང་སོང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདེ་མཆོག་ལེའུ་པའི་བཀའ་དབང་དང་འབྲེལ་ཏེ་བཀའ་སློབ་འདི་ལྟར་སྩལ་གནང་སོང་། རང་བཞིན་80་རྟོག་པ་འགག་ཚར་བའི་རྗེས་ལ་ཨེ་ནི་གཉུག་མའི་འོད་གསལ་ཟེར་ཡ་ཞིག་ད་གང་ལྟར་ཤེས་པ་རགས་པ་དེའི་དེ་ལ་ཐོག་མ་ཡོད་རེད་བ། ཐ་མ་ཡོད་རེད་བ། ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ཡ་དེ་ལ་ཐོག་མ་ཡོད་མ་རེད། ཐ་མ་ཡོད་མ་རེད། ཡི་གེ་སངས་རྒྱས་ཀྱི་ས་ལ་ཡང་འགྲོ་མཁན་ངོ་མ་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཡིན་པ་རེད། ས་ད་སྔགས་ཀྱི་ཟབ་ཁྱད་དེ་ཡིན་ཏེ། རགས་པ་གློ་བུར་བའི་ཤེས་པ་དེ་དེ་ལ་ལས་ཀ་མ་བསྐུལ་བྱས། གཙོ་བོ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཨ་ནི་ཡ་མངོན་དུ་འགྱུར་ཡ་ཅིག་དང་། འོད་གསལ་དེ་བཞོན་པའི་རླུང་ལས་ཨ་ནི་སྒྱུ་ལུས་ཅན་འགྲུབ་ཡ་ཅིག་གི་འོ་ད་དེ་ཨ་ནི། གསང་སྔགས་བླ་མེད་ཀྱི་ཟབ་ཁྱད་དེ་དེ་ནས་ཡོང་གི་ཡོད་རེད་ལ། འོ་ད་གང་ལྟར་སངས་རྒྱས་ཕྱི་ནས་མི་འཚོལ་བར་སངས་རྒྱས་རང་གི་ནང་ལ་ཡོད་ཡོད་པ་དེ་ངོ་ཤེས་པ་བྱས་ནས་འདུག་ཟེར་ནས་ཡ་ད་སྐུ་བཞིའི་གོ་འཕང་མངོན་དུ་བྱ་ཅེས་གསུང་གི་ཡོད་རེད། དེ་བཞིན་མགོན་པོ་གང་ཉིད་ཀྱིས་ཉིན་ལྟར་ཉམས་བཞེས་ཕྱག་བསྟར་གནང་སྟངས་སྐོར་ལ་ཡང་བཀའ་སློབ་དང་སྦྲགས། སློབ་མ་ཚོས་ཀྱང་དེ་བཞིན་དུ་ཉམས་ལེན་བྱེད་དགོས་པའི་བཀའ་ཕེབས་དོན། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཅེས་ནས། འོ་གསུངས་པ་ནང་བཞིན་བྱང་ཆུབ་ཀྱི་སེམས་དང་། ཨེ་ནི་ད་གིན་ཞུ་ཡག་གི་སྟོང་ཉིད་ཀྱི་ལྟ་བ་དེ་གྱིས་དེ་བས་ཉིན་རེ་བཞིན་དུ་བསམ་བློ་བཏང་གི་ཡོད། འོ་ད་ཁྱེད་རང་ཚོས་ད་ག་ད་རྒྱལ་བ་རིན་པོ་ཆེ་གི་སློབ་མ་ཆགས་བསྡད་ཡོད་རེད། ཨེ་ནི་རྒྱལ་བ་རིན་པོ་ཆེ་གི་ངོས་ནས་ཉིན་རེ་བཞིན་དུ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཉམས་ལེན་མཐིལ་དུ་བཟུང་གི་ཡོད་རེད། འོ་ཁྱེད་རང་ཚོས་ད་དེ་དེ་བཞིན་བྱས་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡ་ད་ཉམས་ལེན་ག་ཚོད་རུས་ཐོན་པ་ཅིག་གིས་ད་ཧུར་ཐག་བྱེད་ཤོག་ཨ། ཞེ་དྲག་གལ་ཆེན་པོ་རེད། གཞི་རྩའི་བདེ་མཆོག་ལེའུ་པའི་ཉིན་གསུམ་གྱི་བཀའ་དབང་མཛད་འཆར་ནང་། ཉིན་དང་པོར་བཀའ་དབང་གི་སྔོན་འགྲོའི་སྟ་གོན་གནང་ཡོད་པ་དང་། ཉིན་གཉིས་པར་དབང་དངོས་གཞི་གནང་རྒྱུ། ཉིན་མཐའ་མ་ཚེས་10་ཉིན་རྒྱུད་གྲྭ་སྟོད་སྨད་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་བཅས་རེད་འདུག་ལ། ད་རེས་བཀའ་དབང་འདིའི་ཐོག་རྒྱུད་གྲྭ་སྟོད་སྨད་གཉིས་ཀྱི་དགེ་འདུན་པས་གཙོས་གདན་ས་ཁག་དང་ཕྱོགས་མཐའ་ཁག་གི་ཕྱི་ནང་གི་མི་མང་ཁྱོན་མི་གྲངས་1000་བརྒལ་བ་བཅར་ཐུབ་པ་བྱུང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།